རན་སི་བོད་རིགས་སྤུན་ཟླ་གཙོ་བོར་བྱས་པའི་ནི་བོད་མི་ཡོངས་ལ་ད་ཧྥ་རན་སི་བོད་རིགས་ཚོགས་པའི་ངོས་ནས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་སྐུ་ཁམས་བཟང་ཟེར་ཞུ་ཡ་ཡིན། ད་དེ་རིང་ཧྥ་རན་སི་བོད་རིགས་ཚོགས་པའི་ངོས་ནས་ནི་ཡིག་ངག་གཉིས་ཀྱི་ཐོག་ནས་མར་སླར་ཡང་མི་མང་རྣམ་པ་ཚོ་ལ་མར་གསལ་བཤད་ད་ནན་པོ་ཞིག་ཅིག་འདུག་ཞུ་ཡ་ཡིན། གང་ཡིན་ཟེར་ཞུས་པ་ཡིན་པ་ཡིན་ན། ནི་ཧྥ་རན་སི་བོད་རིགས་ཚོགས་པའི་ངོས་ནས་ནི་སྲིད་སྐྱོང་འོས་མི་བཞེངས་མཁན་དང་སྤྱི་འཐུས་འོས་མི་བཞེངས་མཁན་ཚང་མ་ལ་ནི་གུས་ཞབས་ཞུ་རྒྱུ་ཙམ་ལས་ནི་དེ་ཚོ་ཚང་མ་ལ་ད་རྒྱབ་སྐྱོར་བྱེད་ཡ་དང་ནི་དེ་ཚོ་ཚང་མ་ལ་ད་ངོ་རྒོལ་བྱེད་ཡ་དེ་འདྲ་རྩ་བ་ཉིད་ནས་མེད་ཟེར་ཏེ་མི་མང་རྣམ་པ་ཚང་མ་ཐུགས་ལ་བདེ་པོ་གནང་རོགས་གནང་ཟེར་ཏེ་ཐོག་མ་དེ་ཞུ་ཡ་གཅིག་དེ་ཡིན། ཨ་ནི་དེ་ནས་ད་ཧྥ་རན་སི་བོད་རིགས་ཚོགས་པའི་མིང་ཐོག་ནས་ད་ཅི་དང་དེ་འདྲའི་ལས་འགུལ་སྤེལ་ཡ་འདྲ་པོ་དེ་འདྲ་རྩ་བ་ཉིད་ནས་བྱེད་ཀྱི་ཡོད་རྒྱུ་མ་རེད་དྲན་བསྡད་ཀྱི་ཡོད། གལ་སྲིད་གཉིས་མེད་དེ་འདྲ་ཅིག་བྱེད་མཁན་ཡོད་པ་ཡིན་པ་ཡིན་ན་དེ་ཧྥ་རན་སི་བོད་རིགས་ཚོགས་པས་བྱེད་ཀྱི་ཡོད་མ་རེད། དེ་འདྲའི་བཟོ་མཁན་དེ་ཚང་མ་རྫུན་མ་རེད། དེ་རིང་ཡང་དེ་གསལ་པོ་ཞིག་འདུག་ཅིག་ཞུ་ཡ་ཡིན། ཅི་དང་དེ་འདྲའི་བཟོ་མཁན་ཡོད་རེད་རྩ་བ་ཉིད་ནས་ཞུ་གི་མེད། འོ་དེ་གསལ་པོ་ཅིག་ཞུ་ཡ་ཡིན། དེ་ནས་གཉིས་པ་དེ་ལ་ནི་ཁ་སང་ཁ་ཉིན་ཧྥ་རན་སི་བོད་རིགས་ཚོགས་པའི་ངོས་ནས་ནི་སྒྲ་སྒམ་ཞིག་འདུག་སེ་མར་བཏང་པ་རེད། ནི་སྒྲ་སྒམ་འདི་ཧྥ་རན་སི་བོད་རིགས་ཚོགས་པའི་རྒྱུན་ལས་ནང་ལོགས་ལ་ད་མང་མོས་དང་སྤྱི་མོས་ཐག་གཅོད་མ་བྱུང་གོང་དེ་ལ་ནི་རྒྱུན་ལས་ཤིག་གིས་ད་ལག་ནོར་དང་སྦྲགས་ནས་ནི་འདུག་སེ་མར་སྤྱི་ཚོགས་ནང་མར་འདུག་ཁྱབ་ཤག་ཨ་ནི་དེ་འདྲའི་སྤྱི་ཚོགས་ནང་མར་ཁྱབ་ཀྱོག་འདི་ནི་ཧྥ་རན་སི་བོད་རིགས་ཚོགས་པའི་ངོས་ནས་ནི་མི་མང་རྣམ་པ་ཚང་མ་ལ་དེ་དགོངས་དག་ཐུགས་བདེན་ཟེར་དེ་ཅིག་ཞུ་ཡ་ཡིན། ནི་ཡིན་པ་ཡིན་ནའི་དེ་སྒྲ་སྒམ་དེ་མར་བཏང་བཞག་རྒྱུ་འདི་ནི་སྲིད་སྐྱོང་འོས་མི་གཅིག་ལ་ད་ངོ་རྒོལ་བྱེད་རྒྱུ་འདྲ་པོ་དང་སྲིད་སྐྱོང་འོས་མི་གཅིག་ལ་རྒྱབ་སྐྱོར་གྱི་རྣམ་པ་སྟོན་ཡ་འདྲ་པོ་དེ་འདྲ་རྩ་བ་ཉིད་ནས་མེད། དེ་གསལ་པོ་ཞིག་འདུག་ཞུ་གི་ཡོད། སྤྱིར་བཏང་དེ་ང་རང་ཚོ་ཁ་སང་དེ་གསལ་བསྒྲགས་ནང་ཞུས་པ་གཞིར་བཟུང་རེད། སྤྱིར་བཏང་ང་རང་ཚོ་ད་ལྟ་འདི་གསལ་བསྒྲགས་བཏང་བཞག་རྒྱུ་དེ་ཚོ་གྲས་དེ་ནི་སྤྱི་ཚོགས་དྲ་ལམ་ནང་ལ་ནི་སྲིད་སྐྱོང་འོས་མི་གཅིག་ལ་ད་དམའ་འབེབས་བྱེད་རྒྱུ་དང་སྲིད་སྐྱོང་འོས་མི་གཅིག་ལ་ད་རྒྱབ་སྐྱོར་གྱི་རྣམ་པ་ཚུལ་དུ་བྱས་ནས་དེ་འདྲའི་ཡར་མར་བཟོས་ནས་ནི་དེ་འདྲའི་སྤྱི་ཚོགས་དྲ་ལམ་ནང་ཡར་མར་བཏང་བསྡད་ཀྱི་འདུག་དེ་འདྲའི་གྲས་དེ་རྩ་བ་ཉིད་ནས་བཏང་མ་གནང་རོགས་གནང་། དེ་འདྲ་བཏང་པ་ཡིན་པས་ན་དེའི་འགན་དེ་བོད་རིགས་ཚོགས་པས་འཁྱེར་གྱི་མེད། དེ་སྤྱི་ཚོགས་གཏོར་བཤིག་བཏང་ཡ་དང་སྤྱི་ཚོགས་འཆམ་མཐུན་མེད་པ་འོ་དེ་འདྲའི་བཟོ་གི་འདུག་ནི་དེ་བྱེད་དུས་རྩ་བ་ཉིད་ནས་དེ་འདྲའི་བཟོ་མ་གནང་རོགས་གནང་། དེ་ད་རེས་གསོལ་འདེབས་དང་འབོད་སྐུལ་འདུག་ཞུ་ཡ་ཡིན། ནི་སྤྱིར་བཏང་ང་རང་ཚོ་ཧྥ་རན་སི་བོད་རིགས་ཚོགས་པའི་ངོས་ནས་ཨ་ནི་ད་ལྟ་འདུག་གསལ་བསྒྲགས་བཏང་བཞག་རྒྱུ་དེ་ཚོ་ཚང་མ་ཨ་ནི་བོད་སྤྱི་དང་བོད་རྩ་དོན་ང་རང་ཚོ་སྤྱི་ཚོགས་དེ་ཚོ་ཚང་མ་འཆམ་མཐུན་ཡུན་གནས་ཡོང་ཐུབ་ཡ། ཨ་ནི་དེ་ནང་བཞིན་ད་ལྷ་རབ་བྱུང་བ་ན་རྒྱལ་བ་དགྱེས་པའི་མཆོད་སྤྲིན་དུ་འགྲོ་ཐུབ་ཡ། འོ་དེ་འདྲའི་ཅིག་ཐོག་ནས་ཨ་ནི་ད་རེས་སྒྲ་སྒམ་དེ་འདྲའི་ཅིག་བཟོས་འདུག་སེ་མར་ཕུལ་གྱི་ཡོད། ནི་དེ་ཚོ་ཚང་མའི་ཐོག་ལ་ནི་མི་མང་རྣམ་པ་ཚང་མས་ཕྱར་གྲུ་མཉམ་འདེགས་བྱས་འདུག་སེ་གནང་རོགས་གནང་ཟེར་ད་དེ་འདྲའི་ལག་གཉིས་ཐལ་མོ་སྦྱར་ནས་ནི་གསོལ་འདེབས་འདུག་སེ་ཞུ་ཡ་ཡིན། ནི་དེ་མ་གཏོགས་ད་ལྟ་དམིགས་བསལ་ཞུ་ཡ་གལ་དགོས་ཀྱི་མེད། ནི་ཐུགས་རྗེ་ཆེ་གནང་། ནི་བཀྲ་ཤིས་བདེ་ལེགས།